འདྲ་སུས་བཟོས་པ་ཡིན་ན། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi, good morning. ཞོགས་ཀས་ལངས་རང་དང་པོ་གཉིད་ཡོད་འདུག་ཤག་གཉིད་ཚོ་རྒྱག་དུས་ཤག་ནི་ང་བི་ཌིའོ་ཨེ་ཌིཊ་བྱེད་རག་མ་སོང་། ཕོན་ནས་ཁ་རེ་ཀེམ་ར་ནས་ཕོན་ལ་བཏང་ཨ་ནི་ཚར་སོང་། སོ་ཨ་ནི་ཞོགས་ཀས་ཡར་ལངས་ར་ཆུ་ཚོད་ག་ཚོད་གཉིད་སད། འགྲིག་གི་ཡ་གོ་བ་ལ་མེད་ད། ནས་8་དང་40་ལ་གཉིད་སད་ས་ནི་ཕོན་ནས་མ་བི་ཌིའོ་ཚང་མ་ཨེ་ཌིཊ་བྱེད་པབ་ལིཤ་བྱེད་ཚར་ཡོད། ཨ་ནི་འདི་ཨེ་ཌིཊ་བྱེད་ནས་ཡང་ཌའུན་ལོཌ་སྒུག་བསྡད་ཡོད་ར། འདི་སྒུག་བསྡད་དུས་སྒྲུང་དེབ་ཀློག་ཤག་བསམ་ས། སྒྲུང་དེབ་ཅིག་ཀློག་མ། ཅེབ་ཊར་3་ཀློག་ཚར་སོང་ཡ་ད་ལྟ། ཨ་ཡོ། སྒྲུང་ཡང་སྙན་པ་སྙན་པ་སྙན་པ་ཨིན་ཊ་རེ་སི་ཊིང་ཚར་འགྲོ་ཤག་སོ། བ་ཞིག་པུ་རེ་ཞིག་ཏུ། ཨ་ནི་ད་ལྟ་ཤི་ལེ་ལ་ཆུ་ཚོད་དང་པོ་ཟིན་རུ་ཟིན་རུ་འདུག་ཨ་ཅག་དེ་ཉལ་ཏེ་ཇོ་ལྟད་མོ་ལོ་ད་ལྟད་མོ་ལ་ནི་སྒྲུང་དེབ་དེ་ཀློག་ཨ་ནི་ཉལ་ཞེས་ཁ་ལག་རེད། ཡུ་ཊུབ་ལྟ་ས་འདྲ་ཡོད་ར། བི་ལོག་གར། བོད་པ་ཅིག་མེད་རེད། ཨིན་ཇི་མེད་རེད་ཅིག་ཡང་། ཚང་མ་ཅིག་ཨབ་ལོཌ་ཚང་མ་ལྟ་བསྡད་པ། ཨིན་ཇི་ལ་ས་ད་སྒོ་ང་བོལ་ཅིག་ཆུ་ཚོད་ད་ལྟ་གཉིས་པ་དང་པོ་ཟིན་རུ་རུ་ལ་དང་པོ་ནས་ང་རང་འདི་ན། དེ་འདྲ་དེ། ད་ང་དེ་སྣུམ་ཁུ་དེ་ཏེས་གར་ཚ་ཡིན་ས་ལ་གི་ཏེས་ཅིག་སྐད་ཤིག་ལེན་པ་ནང་མིན། ད་ད་ཡིན་བཏང་བ་རེད། འདི་ཚོ་ཡང་ག་ལེ་ག་ལེ་པིའུ། མཐོང་དེ། ཨོ་ལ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 ། Oh my god. Wow. ཡང་བས་ཤིག Yes. ཧམ་སྟེ་ཚོ་མཐོང་མི་ངས་ཚོ་བོ་འདི་དེ་ཆ། ཧམ་སྟེ་མཐོང་གི་མེད། ཨེ་འདྲ་བཞིན་ཟུར་ནས་མཐོང་ད། ཡག་པོ་ཕི་ཤ་ལེ། ཏིག་ཤ་ཏིག་ཤ། ང་འདི་ཏོས་ཅིག་ཡོང་བ་ཡོད་ཀྱི་རེད། ད་ཡང་ཉི་མ་གཉིས་གསུམ་རྗེས་ལ་ད་ཡང་ལག་བསྟར་བྱེད་ར་ངན་ནོ་མ་ང་ཉམས་མེད་བྱ། གཙོ་བོ་ཡ་ད་ང་བྷི་རེག་ཕ་སི་ཟ་ཡ་ཡིན། ཨ་ཅེ་ལགས་ང་ཏོས་རེ་ཌི་རོ་བྱེད། དེ་ཀི་ལ་སི་དེ་འགྲོ། ཨ་ནི་ཚོང་ཁང་འགྲོ་འགྲོ་བྱས་ཡིན། ད་རིང་ཡང་དམིགས་བསལ་བྱས་རོ་ད་མི་འདུག་རེ་སི་བྱས་ཡིན། ངས་ཨ་ཕོ་ག་ཡ་ཚོད་མི་འདུག་ད་ད་ཆུ་ལོག་བཏོན་ནས་བཞག་བཞག་ཡིན་པ། ཨ་ནི་བྷི་རེ་ཌི་བྱས་སྒོ་ང་ཨ་ནི་སེ་བའི་ལྗང་གུ། ཨ་ནི་ཇ་བི་ཇ་ཟ་བ་བསམ་སོང་། ཨ་ནི་འདི་ཚ་རེ་ཌི་བྱེད་ལ་ཟ་ན་ང་ཀི་ལ་སི་དེ་འགྲོ། ཨ་ནི་ཉོ་ཆ་ཅིག་རྒྱག་འོ་ཡོད་ཡ། ལ་ཟ་ང་དེང་ཚེ་རུ་ཉོ་ཡིན་ལ་ཟ། ཨ་ནི་ད་ད་ནང་ནས་ཐོན་ཡིན། གསུམ་དང་སྐར་མ་40་ག་ཚོད་ཤི་དེ་སྐ། 44རེད་ཤག་ཆུ་ཚོད་4པ་ལ་འདི་ཡོད་ར། ང་ཨེ་པོའིན་མེན་ཊི་ག་ར་ཀི་ལ་སི་འགྲོ་ཅིག་ནས་ཡིན་ལ་ས། ད་ང་ད་ལྟ་ཡིན་ན་ཡང་ནང་ནས་དོན་ཏེས་ཅིག་ཉོབ་དེ་ཤི་ད་རིང་ཧའོ་མ་སི། ཨོ་ཕི་རེ་ཤི་འགྲོ་ཅིག་ཆ་ཉེ་འགྲོ་ཆེ་སི་ཡ། ཨ་ནི་ད་ངའི་ཨེ་པོའིན་མེན་ཊི་ནས་ཚར་ར་པེ་ཤ་སྤྲད་ཚང་མ་ཕྱི་ཚར་ར། མ་འགྲོ་རང་འགྲོ་རོ་བྱས་ཇོ། ཡ་ཏེས་ལེ་ཛི་རོ་ཅིག་ད་ཆ་ཆ་སི་ད་ཡིན་ནས་ད་ཨེ་རི་ཡ་དེ་འགྲམ་ལོ་ཅིག་ལ་ཡིན་ས་རེད། ད་འགྲམ་རེ་ཤི་ད་ང་འུ་ཐོན་རུ་མ་གཏོགས་ཏེས་གང་ཡིན་གུ་གལ་མེབ་ཅན་ཏེས་ཆུ་གང་ཤི་དེ་མཐོང་གི་དེ་འདི་སུ་རེད། དེ་ད་ཆ་རྒྱ་ག་ཅི་ཆ་ཤི་ངེད་ཀྱི་པར་ཅིག་ལྟ་འོ་དེ་ལ་ལྟ་ད་ང་སྙེ་མ་ཨེ་འདྲ་འདུག་ད། ང་ད་ལྟ་བོའི་ཕྲེན་ཌི་གི་ཞིག་ཡོང་ང་པར་བཏང་ས་ལྟ་ད་ང་གར་རག་སི་ལ་སི་ཡོ། ང་ཨེ་འདྲ་སྐམ་པོ་འདུག་དེ་དུས་ང་རང་སྙེ་མ་ཡང་རྒྱགས་པ་ཡོད་རེད་བསམ་བསྡད་ཇོ། ཤི་ན་ལ་ར། ལ་ཡི་དང་མིན་ཚོ་སོ་སོ་སྐམ་པོ་ཡོད་དུས་ད་ཡ་ཧ་གོ་མ་རེད། Unless ཁར་ཀློ་སི་ཊི་ཤི་ཡ་ད་ཆུ་ཁོ་ཚོ་ཆུ་ཚོད་4པ་གོ་པའོ་རང་ནི་ས། Unless སོ་སོ་དེ་མ་ཆགས་པ། ཨོ་ཁེ། ད་ང་ཕལ་ཆེར་ཨེ་རི་ཡ་ཨེ་འདྲ་རོ་ཤི་ན་ཡིན་ན། འདི་ཨེ་རི་ཡ་རོ་ཤི་ལ་རེད་ཤག་ད་ཆུ་ཚོད་4པ་ལ་མ་གཏོགས་གོ་པའོ་མ་རེད་ཡ། ཨ་ནི་ཐང་ད་ཡ་ཕ་ནས་མ་ད་ག་ཚུ་ཡ་ཞིག་ལས་ར་ཚོང་ང་ཕྱིན་ན་ཟུ་ད་མ་རང་ཡ་འགྲོ་དེ་དུས་ཚོད་ཁྱོ་ག་རང་ལས་ཇོ། དེ་ལ་མང་ཆེ་བར་ཊའིབ་འགྲོ་རེད། ཚོང་ང་སྒོ་ནས་ན་བསམ་ས་འདི་ག་ལི་ན་ཅེ་འཛུལ་ཡོད་མ་ར། ཨ་ནི་འདྲེ་རོ་རེད་ཤག་མི་འདུག་ཨ་ནི་རི་མོ་ཡག་པོ་རེད། ད་55རེད་ཤག་ལ་ཡིན་མི་རི་མོ་ཡག་པོ་ཞུ་ཞིག་བྲིས་ཤིག་སོ་སོ་ས་ཆ་འགྲམ་ནས་ཁོ་ར་སོ་སོ་ཊུ་རི་སི་ཊི་འགྲམ་བསྡད་རེད་ཤག Oh my god. ང་ཡ་ད་རིང་ཁ་ལག་འོས་མང་པོ་ཟ་མེད་ད་ཤི་ན་ལ། གྲོད་ཁོག་ཕུལ་རེད་ཤག་ཊའིཊ་ཊའིཊ། ཤི་ན་ད་ནི་ང་ད་ལྟ་ཡང་ང་རང་ཡང་ཨེ་འདྲ་རྒྱགས་པ་རུ་ཕིལ་ལི་དུ་ཡ། ལའིཀ་ཨི་ཝན་ད་ལྟ་ད་རིང་དུག་ལོག་གྱོན་ར་ཤེལ་སྒོ་ལྟ་ར་སྐྱིའུ་ཅི་མ་བྱུང་ཞེས་ཏག་ཏག་རང་པར་ང་རང་སྐམ་པོ་ཡོད་རྒྱུ་པར་དེ་མཐོང་ར་ལས་ཅོ། མཐོང་སོང་ངས་དེ་པར་བཞག་བཞག་སོང་སྒོ་གཅིག་བཞག་པ་དེ་རེད། ག་འདྲ་སྐམ་པོ་འདི་ཡང་ངས་ཅག་ག་རེ་གླ་ཆ་དང་ཤོས་སའི་ལས་ཀ་ག་ཅིག་ལས་ཀ་འགྲོ་བྱས་རེད་ནི་རྒྱ་མི་ཚང་ཨ་ཐེངས་མ་དང་ཤོས་རོ་རྒྱུ་རོ་ཉམས་མྱོང་དང་ཤོས་རོ་ས་རྒྱུ་རོ་རེད་ཡ། So yeah, it was pretty nice. Like སྐྱིད་པོ་བྱུང་སོང་ཡ། ནི། ཡ་ང་གི་ལཱས་ག་ཚོད་ཉིས་རྩ་གསུམ་ཨེ་འགྲོ་ཅིག་བཀྱག་འཐུང་གི་ཡོད་ཡ། ངས་རྗེས་ལ་ཉི་མ་གཅིག་ཉིས་རྩ་བཞི་ཞིག་ད་ག་བྱས་ནི་གི་ལཱས་ཆག་ག་ཡ་ཆག་ནས་རྗེས་གསུམ་འགྲོ་ཅིག་ན་ཨེ་འདྲ་གཉིས་གཉིས་རང་གཉིས་ཚར་སོང་། ཨ་དེ་ནེག་སི་ང་རང་ལི་མིཊ་ང་རང་ཤིང་རྒྱུ་དེ་རང་ཁྱེར་འདི་ཡིན་པ། ནས་ལག་པ་ཆུང་ཆུང་ར་ཏེས་ན་ཡ་ཏེ་ན་སྟ། ནས་འགྲིག་ཤག་ཏང་ས་ནས་འདི་ལ་བུ་མོ་ཞིག་འདུག་མོ་ཨེ་ཅང་ཨེམ་འདུག་ཀླ་སི་གཅིག་པ་རེད་རེད་དེ་མི་མང་པོ་སྒུག་བསྡད་ཤག་ཧན་མ་རེད། འདི་སྒོ་ཞིག་དོང་ན་འཛུལ་རེད་ཤག་དེ་ཁོང་ཚོ་ཁོང་ཚང་མ་ཡ་དེ་ཀླ་སི་ནས་ང་ལས། ཨ་ནི་ད་ང་རོ་ཡིན་ན་དང་པོ་ཆུ་ཚོད་1་ག་ཅིག་ཀླ་སི་ནས་ཡིན། དང་པ་གོ་གོ་ཞིག་བྲིས་འདུག་སོ་སོ་སོ་བཟོས་རེད་ཤག་ཁོ་རང་ཚོའི་ལབ་རོགས་བྱེད་འདུག་ཨ་ནི་དེ་རྗེས་ལ་དང་པོ་ཉིད་ལ་བི་ཌིའོ་རོ་བཟོ་ཡ་རག་མ་སོང་། ཨ་ནི་ཏེས་རྗེས་ནས་མི་ཚོ་པར་འགྲོ་རྒྱག་ཁོ་ཚོ་ས་ནི་སོ་སོས་ཏེས་ཅིག་ཕོན་འདི་སྟོན་ལུག་རོ་ལས་ཅོ། ཨ་ནི་ཀེམ་ར་འདི་ད་རྒྱག་ཐུབ་མ་སོང་། ཨ་ནི་ངེད་ཀྱིས་དེ་ཨེག་ཊི་བི་ཊི་བྱེད་ཀྱི་བྱེད་ཀྱི་བར་ལ་ཏེས་ཨིན་ཊ་རེསི་མང་ང་ལས་ར་དུས་ཚོད་ག་འདྲ་ཚོད་མ་ཧ་གོ་མ་སོང་། ཨ་ནི་ངེད་ཀྱི་ཀླ་སི་ཆུ་ཚོད་1་འགོ་ནས་རྒྱང་ལྟར་ལ་ཡིན་པ། ཨ་ནི་ཆུ་ཚོད་1་རྒྱང་བྱས་ནས་ནི་འགོ་ནས་དང་པ་གསར་པ་ཅིག་སྤྲད་སོང་། ཨ་ནི་ངེད་ཀྱི་དང་པོ་དེ་ལ་ངེད་ཀྱི་བོལ་བཟོས་ད་ཁྱོད་ཚོ་མཐོང་ས། Have a good day ཡི་གེ་བྲིས་ད། ཨ་ནི་དེ་རྗེས་ལ་ངེད་ཀྱི་གི་ལཱས་འདྲ་ཅིག་བཟོས་ཊ་རའི་བྱས་མོག་འདྲ་ཅིག་ཡ། ཨ་ནི་དེ་ཨེག་ཊི་བི་ཊི་དེ་དཔེ་སྐྱིད་པོ་བྱུང་སོང་། ཡིན་རྒྱུ་ང་ག་ལ་བ་རེད། ལག་པ་ལ་ཆུ་བླུགས་སོ་སོ་གོ་གོ་བཟོས་ཤི་ཏོ་དེ་བ་པི་ལེཊ་སྐོར་ར་གི་ད་དེ་ཕྱི་བོ་བསམ་སྟ་ཡ། ཨ་ནི་ངེད་ཀྱི་ག་ལ་བ་རེད། ཀླ་སི་ནས་འགྱོ་དེ་འོང་དེ་མར་བཞག་ཡིན་ནས་དེ་ཁོ་རང་དཔེ་སྐྱིད་པོ་བྱུང་སོང་ཡ། དུས་ཚོད་ག་འདྲས་རྫོགས་ཡོད་མེད་ཧ་མ་གོ་ཡ་ཆ། འདི་ཀླ་སི་དེ་ཕྱི་ར་དེ་སོ་སོ་ཧ་གོ་ཡ་ཆ་སི་ཊར་ཊིང་བྱེད་དུས་ཡ་དཔེ་གཟབ་གཟབ་བྱེད་འགྲོ་དགོས་འདུག་ཡ། ཁ་ལས་ན་ང་ཡ་གོ་གོ་རིང་པོ་རྩིས་རྒྱག་དེ་ཡོད་ད་ངས་ཧ་ཅི་བོལ་འགྲོ་བྱས་ཊ་རའི་བྱས་ཡ། ཡིན་ནས་སི་ཊིལ་དེ་མགོ་ནས་བླུགས་ནས་བཟོས་ཐབས་འདུག་ཕར་ལ་མི་ལས་ཀ་བྱེད་མཁན་གྱིས་ཡག་དྲགས་ལབ་ཀྱི་འདུག་ནི་ང་རང་རོ་ན་ལུང་ཐག་སྦྱར་བྱས་ནི་རྗེས་ལ་ང་ཚོ་ཀ་ལར་བཏང་ཡ་དང་ནི་ཀ་ལར་ཅོའི་སི་མང་པོ་ཞིག་འདུག་ཡ། ད་ང་ནི་ཀ་ལར་ཅོའི་སི་ག་རེ་བྱེད་དགོས་བསམ་ཡ་ཆ་ག་ལ་ན་ཀ་ལར་ཚང་མ་ལའིཊ་རེད་དོ། ཨ་ནི་ངེད་ཀྱི་ལགས་ལ་ཀ་ལར་ཌརྐ་ཚ་ཤོས་ད་མི་སོ་ཧར་པོ་རོ་ཅིག་ཡ་ཅིག་ཧོད་རོ་རྒྱག་རེད་བསམ་སོང་ཡ། I hope ཡིན་རྒྱག་ཡིན་པ་ཤོ་ལས་ཆ། ཨ་ནི་ད་ངའི་བེག་ལ་ཕར་བཞག་པ་འདི་མི་ནི་ང་པེ་ཤ་ནས་ང་འགྲོ་ཡ་པ་ཁ་ལ་ན་ཁོང་ཚོ་ཀེ་ཤི་ཞུ་ན་ཡག་ག་ཡོད་ས་རེད་ས། ཀར་འདི་ཡག་པོ་བྱས་ནས་ཡང་ཨོན་ལའིན་ནས་ཅིག་བྱེད་དེ་འོ་ད་ནི་ང་དེ་འགྲམ་རང་འདི་ཡོད་ལེན་པ། ང་དངོས་གནས་ཆུ་ཚོད་1་པེ་ཤ་སྤྲད་ཚར་ཡིན་ཡ། ཆུ་ཚོད་1་ལ་སྒོར་མོ་25་རེད། ང་སྒོར་མོ་20་ཅིག་ལེན་ག་འགྲོ། ཨ་འདི་རྗེས་ལ་ང་འདི་བྱས་པ་ཁ་ལ་རེད། མ་དྲན་པ་ད་ངས་ད་རིང་པེ་ལེ་ནིང་ཡིན་ན་ཆ་ང་ཆུ་ཚོད་2་གང་ག་དེ་ལྷག་ཡིན་ཡ། སོ་ཆུ་ལོ་ཅིག་ཤི་ན་འགྲོ་ཡིན་ཡོད་ས། ནང་ལ་འདི་ཡོད་འདས་རེད། ཕུལ་གོ་བི་ཉོག་སུམ་སྟེ་མ་ཨ་མི་བན་གོ་བི་ཡོད་ཆེན་པོ་འདུག་ཕུལ་གོ་བི་ནི་ཆུང་ཆུང་ཞིག་ནས་ཡིན་དེ་ས་ད། ཡང་ང་ཡང་རུ་ན་ཚ་རང་ཆེན་མ་ཤོན་པ་ལག་ངའི་སི་ཅུ་ཨེ་ཤན་ད་ད། ལག་པ་གཅིག་འདི་ཁྱི་ལག་པ་གཉིས་འདི་ཁྱི། ཇུ་གོ། Oh my god ད་དེ་རེ་རེ་ཞིག་ད་ད་འདི་འདི་ག་ལི་ད་ཐོན་བར་ད། ཨ་ཡ་ཀྱེ། ཤི་ན་ལག་ཀྱི་མ་གང་ཡ་བར་ལེན་ཀྱེ། ཨོ། ད་ད་ངས་ག་རེ་ཡོད་ཀྱི་སྟོན་བ་ར་ཁྱེད་ཚོ། བྷི་རེ་ཌི་ཨེ་འདྲ་གསུམ་ཡོད། གཅིག་དང་30་ཡོད་ན་གཅིག་དང་40་ཡོད་ན་རེད་ཤག་དེ་དེ་ང་ཀ་པུ་ཏར་ཆེད་དུ་སྤྲད། ད་བེ་ཅང་ད་རིང་འགྲོ་མི་ཐང་ཅིག་ད་སང་ཉིན་འགྲོ་སང་ཉིན་ང་པི་ལན་མེད། དེ་དེ་ཀ་པུ་ཏར་ཆེ། པ་ལག་ནི། དེ་དེ་ང་ད་ལྟ་ཟ་ཡ་ཚའོ་ཙོ་དང་། ནི། ཆུང་བ་ཅིག་ཡིན་སའི་སི་ཡ། ཁ་ཏེ་སྐོ་ཆེ། ཙོང་། ཆེ། ཁྱི་ར། ཨ་ནི་མ་ཤུམ། ཞེས་པ་ཡིན་མིན་ཡང་ནམ་ས་ཡང་རུལ་ན་ཚ་ར་ད་ལྟ་ངེད་ཀྱི་ཉི་མ་ར་ཤི་མ་རོ་ད་ལྕགས་ཐུང་ཙུང་ཙུང་ཡོད་ས། ཨ་ཡོ་ཡ། ཡང་སྒོར་མོ་15་དང་42་རེད་དེ་གཅིག་པོ་ཞིག་ལ། ཐན་ཚོ་རྐྱང་བ་ད། དངོས་གནས་བྱས་ན་ད་ཆུ་ཚོད་འདི་ཡོད་ས་ང་ཁེ་ཀུ་ཅི་ཟ་མ་རེད་ཡ། ཝ་ཊར་མེ་ལོན་ཟ་འོས་ད་མེད་ན། དེ་རིང་ཆུ་ཚོད་དང་པོ་དང་སྐར་མ་ཕྱེད་ཀ་རུ་རེད་ཁ་ལག་ཟ་ས་བྷེ་རེག་ཕ་སི། ནེག་སི་ཅེ་མེད། ཕལ་ཆེར་ཆུ་དེ་རང་བཏུང་བསྡད་པ་ན། ཡ། ང་རང་ཞིག་རུལ་སི་དེ་ང་རང་རང་བཅད་ན། ག་འགྲིག་གི་རེད་མ་རེད། ཕི་རིཇ་ནང་བཏང་ཤག་སང་ཉིན་ཡིན་ད་སང་ཉིན། འདི་པེ་ཀེ་ཊི་ཉོས་པ་པིས་དྲུག་ཞིམ་ལོས་དེ་ལོགས་ཀ་རུ་འདུག་ག་ཡིན་ན། ཕ་ཆུ་འདི་ཡ་གཅིག་པ་ཀམ་ནི་དེ་གཅིག་པ་མ་རེད། ཕ་ཆུ་འདི་ཡི་འདོད་འདུག་ངས་འདི་ཞིམ་མདོག་ཁ་རུ་མཐོང་སོང་ཡ། དངོས་གནས་འོ་ར་ཞིམ་པོ་འདུག་ཕ་ཆུ་འདི་ན་འདྲ་པ་ཆེན་པོ་དེར་ཟླ་བ་གཅིག་གང་ག་དང་ད་དུང་བཟོ་ཡ་མི་དགོས་རུ་ཞིག་འདུག་ཡ། འདི་ཚོ་ཤ་ཤ་འདྲ་པ་གཅིག་གང་ག་བཟོ་ར་ནི། བཏུང་ནས་རྙིང་པ་བཏུང་ཡ་བསམ་གོ་ལ་ནི་རྙིང་པ་བཏུང་ཡ་བསམ་ར་ནི་སེམས་པ་སྐྱིད་པོ་མ་ར་ཤོག་ཡ་ནི་རྙིང་པ་འགྲོ་ས་ཡ་དགོས་ཀྱི་མེད། གོ་སེ། Oh my god. ཡ། ད་ཆུ་བཏུང་ཧ་གྲོད་ཁོག་ད་བོད་ཤ་ཟ་ངེ་ད་ང་འདི་ཡོད་ཟ་ངེ་གྲོ་ཁར་བུ་ཇ་ཡང་། It's okay. कोई बात नहीं. ད་སྒྲུང་དེབ་ཀློག་འདི་ང་ཞུ་སྐད་ཅིག་ཕྱིར་སྒྲུང་དེབ་ཀློག་ཡིན། ཁར་ད། སྒྲུང་དེབ་ཡ་ཞུ་སྐད་ནི་ད་ལྟ་བར་ཅེབ་ཊར་གསུམ་ཀློག་ཚར་ཡིན། ད་ང་ཅེབ་ཊར་ཀམ་པི་ལིཊ་ད་ང་ཡིན། Oh my god. ཨ་ནི་ད་རིང་ད་ཡ་བརྙན་ཐུང་རིང་པོ་ཞུ་ཆ་མ་སོང་ཡ། ཨ་ནི་བརྙན་ཐུང་འདི་ད་ག་རང་རེད། དགོངས་པ་མ་ཚོམ། ཨ་ནི་ཁྱོད་ཚོ་དང་པོ་བརྙན་ཐུང་ཡ་ལྟ་མི་ནར་ད་ལྟ་ག་རྒྱུ་ཧ་སེ། བར་སེ་ལོ་ན་ནི། Oh my god. བར་སེ་ལོ་ན་ནི་སྐར་མ་30་རེད་ཤག་ཨ་ནི་ཡ་ཤོ་མ་ཤོ་སྒོར་མོ་10་དང་སོང་ཁྲིམས་ག་ཚོད་ཅིག་ཊི་ཀེ་ཊི་གཅིག་པུ་རེད་ཤག་ཨ་ནི་ཡ་ག་ཡིན་ནི་འགྲོ་མི་ལ་ཡ་ཇོ་ས་ཆ་ཡོད་སྙིང་རྗེ་མོ། ངེད་ཀྱི་བི་ཌིའོ་ཡ་ང་རང་སྙིང་རྗེ་མོ་དཔེ་དཀའ་ལས་རྒྱག་ཡིན་བསམ་ར། འདི་ཚོ་ནི་བིའུ་ཡག་པོ་ཅིག་ལིང་མི་འདུག་དཀའ་ལས་ཅིག་མ་རྒྱག་ར་ཨེ་ཌིཊ་ཞུ་མི་དགོས། ཨེ་ཌིཊ་བྱས་ན་ནི་བིའུ་ཡག་ག་ཞིག་ལིང་། I don't know. ཁྱོད་ཚོ་ཡ་ཏེས་ཁྱ་མ་ཡི་འགྲོ་དགའ་བོ་མེད་ས་རེད། ད་ལག་པ་གཅིག་བཀྲུས་ལོ་ལོ་ཅན་གཅིག་སྒྲུང་དེབ་ཀློག་ནས་བསྡད་ཡ་ཡིན། ཡ་ནི་སང་ཉིན་མཇལ་ཡོང་། Bye bye. Take care. Bye bye. Love you.